བསྟན་འཛིན་བསོད་ནམས་ལགས། ཟླ་བ་དང་པོ་གི་ད་ཚེས་པ་5་ནས་ད་རེས་18་ཀྱི་བར་དུ་ཚོགས་པའི་གློག་བརྙན་གྱི་དུས་སྟོན་གྱི་སྟེང་དུ་ད་ཉི་མ་སྤྲིན་པའི་འོག་ནས་ཟེར་བའི་གློག་བརྙན་འདི་ཐེངས་གཉིས་ལ་བསྟན་ཡ་གི་འཆར་གཞི་དེ་སྔོན་མ་ནས་བཟོས་འདུག་ཡ། ན་འདི་དུས་སྟོན་འདི་གི་སྒང་ད་ཉི་མ་སྤྲིན་པའི་འོག་ནས་གློག་བརྙན་འདི་ཐེངས་ག་ཚོད་ཅིག་ལ་བསྟན་ཡོད་ན། ད་ལྟ་བར་དུ་གསུང་གི་བས། དེ་ད་གི་ཕེ་སི་ཊི་ཝལ་དེ་གི་སྒང་ད་གློག་བརྙན་གྱི་དུས་སྟོན་དེ་གི་སྒང་ད། ཕ་གི་ཡིན་ཡང་དངོས་གནས་བྱས་ན་གློག་བརྙན་ཚང་མ་ཐེངས་མ་གཉིས་གཉིས་བསྟན་གྱི་ཡོད་རེད། ཨ་ནི་ང་ཚོའི་གློག་བརྙན་འདི་ཐེངས་མ་གཉིས་བསྟན་པའི་སྐབས་ལ་རྦད་དེ་ཅིག་མི་མང་པོ་ཅིག་གིས་ནང་ལོགས་ལ་འཛུལ་མ་ཐུབ་བྱས་ཁེངས་བྱས། ཨ་ནི་གློག་བརྙན་ཡང་ཐེངས་མ་གསུམ་པ་ཅིག་བསྟན་སོང་། ཨ་ནི་ཐེངས་མ་གསུམ་པ་འདི་བསྟན་པའི་རྗེས་དེ་ད་གློག་བརྙན་ཕ་གི་ད་ལྟ་མཁན་ཁོང་ཚོ་གང་ག་ལོག་གིས་ཁོང་ཚོའི་ལུགས་སྲོལ་ལ་འོས་ཤོག་ཅིག་བསྡུ་གི་འདུག་ཁོང་ཚོས་དགའ་བའི་གློག་བརྙན་ག་རེ་ཡིན་མིན་ཅིག་འོས་ཤོག་ཅིག་བསྡུ་གི་འདུག་འདིའི་ནང་ང་ཚོའི་གློག་བརྙན་དེ་ཡང་བསྐྱར་ཅིག་ད་དགའ་ཤོས་ར་ཅིག་བྱུང་སོང་། བདམས་སོང་། འདི་ནས་ཅིག་ཡང་བསྐྱར་ཐེངས་མ་བཞི་པ་ཅིག་གློག་བརྙན་དེ་བསྟན་སོང་ཕ་གི། ལགས་སོ། བྱས་ཙང་གློག་བརྙན་དུས་སྟོན་ད་གའི་སྒང་ལ་ཡ་གློག་བརྙན་གཅིག་ཐེངས་མ་བཞི་བསྟན་པ་དེ་ཕལ་ཆེར་ད་ལྟ་བར་དུ་ཁོ་རང་ཚོའི་དུས་སྟོན་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པ་དེ་འདྲ་ཅིག་ཡིན་པ་དེ་འདྲ་ཡང་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་དེ་འདྲ་མཐོང་ཡག་འདུག་ད་ག་ནང་བཞིན་བསྟན་འཛིན་བསོད་ནམས་ལགས། ད་ད་ལྟ་གོང་ལ་ཁྱེད་རང་གིས་གསུངས་སོང་། གློག་བརྙན་ང་ཚོའི་ཉི་མ་སྤྲིན་པའི་འོག་ནས་ཟེར་ཡག་གི་གློག་བརྙན་དེ་རྒྱལ་སྤྱིའི་དུས་སྟོན་དེའི་ནང་མཉམ་ཞུགས་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་མ་དགའ་བ་ལ་ཡ་རྒྱ་ནག་གི་གློག་བརྙན་གཉིས་ཨ་ནི་དུས་སྟོན་དེ་ནས་མར་ཕྱིར་འཐེན་བྱས་པ་རེད། ཁོ་རང་ཚོས་དང་པོ་ཐོག་མར་བྱས་པ་ཡིན་ན་བོད་པའི་གློག་བརྙན་བསྟན་འཛིན་བསོད་ནམས་ལགས་རྣམ་པ་ཚོའི་གློག་བརྙན་དེ་ཕྱིར་འཐེན་བྱེད་ཡག་གི་རེ་བ་བྱས་ཡོད་ཀྱང་། ཨ་ནི་གློག་བརྙན་འགོ་ཁྲིད་པ་ཚོས་དེ་ལ་རེ་བ་དེ་ལ་རྒྱ་ནག་གི་རེ་བ་དེ་མ་ཉན་ཙང་རྒྱ་མིའི་གློག་བརྙན་གཉིས་མར་ཕྱིར་འཐེན་བྱས་པ་རེད། བྱས་ཙང་འདིའི་ཐོག་ལ་བསྟན་འཛིན་བསོད་ནམས་ལགས་ཀྱི་བསམ་ཚུལ་ག་རེ་བྱུང་གནང་སོང་། ཁོ་ཚོས་དེ་འདྲས་བྱེད་དགོས་ཡ་དེ་ད་དགོས་པ་རྒྱུ་མཚན་ཆེན་པོ་ཅིག་གཟིགས་ཀྱི་འདུག་དེ་མ་རེད། འདི་སྤྱིར་བཏང་རྒྱ་ནག་གཞུང་དེང་སང་བོད་དོན་ཐོག་ཅིག་ཁོང་ཚོས་མ་དགའ་བའི་གནས་ཚུལ་ག་འདྲས་ཅིག་ཡིན་ན་ཁོང་ཚོས་བཀག་སྡོམ་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཐད་དུས་ཁོང་ཚོས་ག་དུས་ཡིན་ན་གཞུང་དེ་ཚོ་ད་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱེད་མ་ཆོག་ཁོང་ཚོས་ཅིག་འདི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོའི་གློག་བརྙན་དེ་ཁོང་ཚོས་ཅིག་མ་དགའ་བ་དང་ཅིག་བཀག་ཡག་ཐབས་ཤེས་བྱས་པ་འདི་ཅིག་ཧ་ལས་མ་སོང་། ཡིན་ནའི་ད་བར་དུ་ཁོང་ཚོ་ཨ་རིའི་ལུང་པའི་ནང་ལ་ཅིག་ཁོང་ཚོའི་གློག་བརྙན་དེ་གཉིས་འདུག་སྟོན་པ་འདི་ཕལ་ཆེར་ཐེངས་མ་དང་པོ་རེད། དེ་ཙང་འདི་ཏོག་ཙམ་ཅིག་ཡ་མཚན་པོ་རེ་ཅིག་བྱུང་སོང་། ཨ་ནི་མ་གཞི་རང་ནས་ཁོང་ཚོས་དང་པོ་འགྲེལ་བཤད་ག་རེ་བརྒྱབ་ཟེར་ན། གློག་བརྙན་བཟོ་མཁན་ཁོང་ཚོས་རང་དབང་ཐོག་ནས་ཁོང་ཚོའི་གློག་བརྙན་དེ་འཐེན་པ་རེད། ད་ང་ཚོའི་གློག་བརྙན་ངོ་རྒོལ་བྱས་རྗེས། དེ་ཞུ་བ་བྱེད་དུས་འདི་མིན་པ་འདི་གསལ་པོ་རེད་ཤག་ཁོང་ཚོ་ལ་རང་དབང་རྩ་ནས་མི་འདུག་ག་ཟེར་ན་གཞུང་རང་གིས་ཁོང་ཚོ་ལ་བཀའ་བཏང་བྱས་ད་སྟོན་དགོས་རེད་ལབ་ཤག་ད་འདི་ཟེར་དུས་ཁོང་ཚོའི་དཀའ་ངལ་རེ་བྱས་ནས་ང་ཚོ་རྦད་དེ་དོ་སྣང་ཆེན་པོ་དང་། ཨ་ནི་སྤྱིར་བཏང་གི་ཁོང་ཚོ་ལ་ག་ཚོད་རེད་གདུང་སེམས་མཉམ་སྐྱེད་བྱུང་སོང་། ཨ་ལས་ལོ་གདུང་སེམས་མཉམ་སྐྱེད་གནང་དགོས་ཡ་དེ་ད་དཔེར་ན་གློག་བརྙན་བཟོ་མཁན་གཅིག་དངོས་གནས་དེ་འདྲས་བཀག་བྱས་ཁོ་རང་གི་ལྟད་མོ་དེ་འགྲན་བསྡུར་ནང་འགྲོ་ཡ་བཀག་པ་དེ་དངོས་གནས་བྱས་ན་བློ་ཕངས་པོ་ཞེ་དྲག་ཡིན་གྱི་རེད་བ། དེ་ཡིན་དེ། གློག་བརྙན་བཟོས་གནང་མཁན་གཅིག་ངོས་ནས་དེའི་ཐོག་ལ་ད་རྒྱ་མི་ཁོ་རང་ཚོ་རྒྱ་རིགས་ཡིན་ནའི་ལས་དེའི་ཐོག་ལ་ཁྱེད་རང་གིས་གདུང་སེམས་མཉམ་སྐྱེད་གནང་དགོས་ཡ་དེ་དེའི་ཐོག་ནས་རེད་པས། ལ་རེད་རེད། ག་རེ་ཟེར་ན་གློག་བརྙན་བཟོ་མཁན་སུ་ཡིན་ནའི་སོ་སོའི་གློག་བརྙན་ཅིག་ག་ད་རྒྱལ་སྤྱིའི་གློག་བརྙན་དུས་ཆེན་དེ་འདྲས་ཆེན་པོ་ཅིག་ནང་ལ་བསྟན་ཡག་གི་གོ་སྐབས་རག་དུས་སུ་ཡིན་ནའི་དགའ་གི་རེད་བ། ཁོང་ཚོ་ར་བྱས་ནའི་ཁོ་གཉིས་ཕལ་ཆེར་ཕྱི་རྒྱལ་བསྟན་ཡག་ཐེངས་མ་དང་པོ་ཡིན་ས་རེད། ད་ནི་ད་དེ་ཚོ་ཧོབ་ཏེ་ཁ་ལ་ཁོང་ཚོའི་གློག་བརྙན་དེ་འདུག་འཐེན་དགོས་འཁེལ་དུས་ཁོང་ཚོ་ཡིན་ནའི་བློ་ཕམ་དགོས་རོགས་བྱུང་བ་དེ་ཏན་ཏན་རེད། དེ་ང་ཧ་གོ་གི་ཡོད། ཨ་ནི་དེའི་ཅིག་རྟགས་མཚན་ར་ཅིག་ག་རེ་བསྟན་གྱི་ཡོད་ཟེར་ན་རྒྱ་ནག་ནང་ལོགས་ལ་ད་ག་རེ་ཞུ་དགོས་རེད། སྨྲ་བརྗོད་རང་དབང་མེད་པའི་ད་རྟགས་མཚན་གསལ་པོ་རེད། ག་རེ་ཟེར་ན་གློག་བརྙན་བཟོ་མཁན་ཁོང་ཚོ་ག་རེ་ཟེར་རེད། ད་གཞུང་གིས་མ་དགའ་བའི་དེ་འདྲའི་འགན་ཁུར་བྱས་པ་ཡིན་ན་ལམ་སང་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་རེད། དེ་ཙང་ཁོང་ཚོ་དཀའ་ངལ་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད། དེ་ཙང་ཅིག་རྒྱབ་སྐྱོར་ཡོད་ཁོང་ཚོ། བསྟན་འཛིན་བསོད་ནམས་ལགས་ན་དེ་ད་རྒྱ་ནག་གི་གློག་བརྙན་གཉིས་ཕྱིར་འཐེན་བྱས་པ་ལ་བརྟེན་ནས་ད་ཁྱོའི་གློག་བརྙན་ཉི་མ་སྤྲིན་པའི་འོག་ནས་ལབ་ཡ་འདི་ལ་ཅིག་དྲིལ་སྒྲོག་ཤུགས་ཆེན་པོ་ཞིག་བྱུང་སོང་བས། དཔེ་ཤུགས་ཆེན་པོ་བྱུང་སོང་། ད་གའི་རྐྱེན་གྱིས་ད་ཨ་རི་ཡིན་ནའི་ཚགས་པར་ག་ས་ག་ལ་ད་གའི་གནས་ཚུལ་འདི་བཀྲམ་སོང་། ཨ་ནི་ད་ག་ནང་བཞིན་གཟུགས་མཐོང་རླུང་འཕྲིན་ནང་ལ་ཐེངས་མ་མང་པོ་བཏོན་སོང་། དེ་ཙང་ད་ང་ཚོའི་གློག་བརྙན་ཟེར་བ་རེད། ཨ་ནི་བོད་དོན་ཐོག་དངོས་གནས་ཕན་ཐོགས་ཆེན་པོ་བྱུང་སོང་། ལགས་སོ། ལགས་སོ། ཨ་ནི་བསྟན་འཛིན་བསོད་ནམས་ལགས། ད་ད་ག་ནང་བཞིན་གློག་བརྙན་གཅིག་བཟོས་གནང་དུས་ད་འགྲོ་སོང་ཡིན་ནའི་ཤུགས་ཆེན་པོ་ཞིག་འགྲོ་གི་རེད། དུས་ཚོད་ཡིན་ནའི་མང་པོ་ཞིག་འགྲོ་གི་རེད། དེ་ཚོའི་ཐོག་ངོ་སྤྲོད་ཞིག་གནང་དང་། དུས་ཚོད་ག་ཚོད་སྐྱེལ་གནང་ཡོད་ན། འགྲོ་སོང་ག་ཚོད་ཕྱིན་གནང་ཡོད་ན། ད་ག་ལ་ལྟད་མོ་ད་ག་ལ། ལྟད་མོ་འདི་ད་ང་ཚོ་འགོ་བཙུགས་རྗེས་ད་ལྟ་བར་དུ་ཕལ་ཆེར་ལོ་2་ལྷག་ཙམ་ཅིག་ཕྱིན་སོང་། 2008་ཀྱི་ལོ་ལ་མང་ཆེ་ང་ཚོ་པར་རྒྱབ་ཡག་གི་ལས་ཀ་འདི་བྱས། ཨ་ནི་2009་ལ་མང་ཆེ་ད་ཕྱོགས་སྒྲིག་བྱེད་ཡག་དེའི་ལས་ཀ་བྱས་པ་ཡིན། ཨ་ནི་ཁྱེད་རང་གསུངས་པ་ནང་བཞིན་རེད། གློག་བརྙན་བཟོ་ཡ་དཀའ་ངལ་ཆེ་ཤོས་འདི་ད་འགྲོ་སོང་རང་སྒང་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ནི་ང་ཚོ་ག་རེ་ཟེར་རེད། ང་ཚོ་རྒྱབ་སྐྱོར་བྱེད་མཁན་རོགས་རམ་གནང་མཁན་ག་རེ་ཟེར་གལ་ཆེན་པོ་གཉིས་བྱུང་སོང་། གཅིག་དེ་ཨོ་སི་ཀྲི་ཡ་ལུང་པ་བཞུགས་མཁན་Francesca von Habsburg ཟེར་མཁན་ག་རེ་ཟེར་བོད་དོན་ཐོག་ལ་དོ་སྣང་ཆེན་པོ་དང་ཨ་ནི་ཡང་བོད་དོན་ཐོག་ལ་རྒྱབ་སྐྱོར་ལོ་མང་པོ་གནང་མྱོང་མཁན་ཅིག་རེད། ཁོ་རང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཨ་ནི་འདི་མིན་པ་ཡང་ཨ་རི་ནས་Lavinia Currier ཟེར་མཁན་ཅིག་ཡང་བོད་དོན་ཐོག་ལ་ད་ལོ་མང་པོའི་རིང་ག་ཁོ་རང་རྒྱབ་སྐྱོར་གནང་མཁན་ཅིག་རེད། ཁོ་རང་གིས་གློག་བརྙན་དེ་ལ་རྒྱབ་སྐྱོར་གནང་རྗེས་ད་ཁོ་ཚོའི་བཀའ་དྲིན་གྱིས་ཨ་ནི་གློག་བརྙན་དེ་བཟོས་ཐུབ་སོང་། ལགས་སོ། ལགས་སོ། ཨ་ནི་གོང་དུ་ད་གློག་བརྙན་གྱི་འཁྲབ་ཁྲིད་པ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་གློག་བརྙན་འདི་ལ་ཅིག་རྒྱལ་སྤྱིའི་སྟེང་དུ་ཡང་གདེང་འཇོག་ཚད་མཐོན་པོ་ཞིག་ཐོབ་པ་དང་དེ་ལ་བརྟེན་ནས་ད་བོད་ཀྱི་རིག་གཞུང་དེ་ཧ་ཅང་གཏིང་ཟབ་པོ་དང་ལོ་རྒྱུས་རིང་པོ་ཞིག་ཡིན་པས་ད་དེའི་ཤེས་བྱ་དེ་ཡང་མི་མང་པོ་ཞིག་ལ་ཕར་ལ་སྤྲད་ཡོད་རེད། གློག་བརྙན་འདི་གི་ནང་དུ་ཡང་རྒྱལ་བ་རིན་པོ་ཆེ་ལ་བཅར་འདྲི་བྱས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཀྱང་ད་བོད་ཀྱི་ཆོས་དང་རིག་གཞུང་ནི་ད་འཛམ་གླིང་སྤྱི་ལ་སྨན་པ་ཞིག་ཡིན་པ་དང་དེར་མ་ཟད་བོད་ཀྱི་འཐབ་རྩོད་དེ་ནི་ད་བོད་ཀྱི་གཞི་རྩའི་ཐོབ་ཐང་གི་ཆེད་དུ་ཡིན་ཟེར་ནས་ཡང་གོང་ས་མཆོག་གིས་གསུངས་ཡོད་པའི་ཚན་པ་ཞིག་ང་ཚོས་ད་གཟིགས་མཁན་ཚང་མ་ལ་ཞིག་འབུལ་གི་ཡིན། We are fighting for our basic right. Firstly, as a human being. Secondly, cultured human being. We have long history, and our own language, rich language. So these are even 21st century, something very useful, something very relevant. Therefore, it is really logical or reasonable to preserve these. For Tibetans, the Dalai Lama is much more than just a spiritual and temporal leader. He is the symbol of our country, the human manifestation of Tibet's patron deity, the Buddha of compassion. And as such, the hopes and aspirations of all Tibetans rest on him. ལགས་སོ། ད་གོང་གི་འདིའི་ནང་དུ་ད་རྒྱལ་བ་རིན་པོ་ཆེའི་ད་ལྟ་འཐབ་རྩོད་ཀྱི་ངོ་བོ་དེ་ནི་ད་བོད་ཀྱི་ནང་གི་གཞི་རྩའི་ཐོབ་ཐང་གི་ཆེད་དུ་འཐབ་རྩོད་བྱ་གི་ཡོད་པ་མ་གཏོགས་བོད་རང་བཙན་གྱི་ཆེད་དུ་མིན་ནས་གསུངས་སོང་། ཡང་དེར་མ་ཟད་གོང་གི་ནང་གི་གློག་བརྙན་གྱི་ནང་གི་འགྲེལ་བརྗོད་པ་དེ་ནི་ད་དེ་རིང་ང་རང་ཚོའི་སྐུ་མགྲོན་བསྟན་འཛིན་བསོད་ནམས་ལགས་རེད། བསྟན་འཛིན་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་བའི་སྐབས་སུ་ད་བོད་པ་ཚང་མ་ཡིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གཅིག་པོ་ལ་ངོས་འཛིན་བྱ་གི་ཡོད་པར་མ་ཟད། ད་རུང་གོང་ས་མཆོག་ནི་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དངོས་སུ་མཐོང་ནས་ད་དེ་ནས་རེ་བ་ཚང་མ་རྒྱལ་བ་རིན་པོ་ཆེའི་སྟེང་དུ་འགེལ་གྱི་ཡོད་རེད་ཟེར་ནས་ད་དེ་འདྲ་ཅིག་ངོ་སྤྲོད་བྱས་སོང་། ལགས་སོ། ཨ་ནི་བསྟན་འཛིན་བསོད་ནམས་ལགས། ད་ད་ལྟ་གློག་བརྙན་དེའི་ནང་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུས་པ་དེ་ཚོ་ཕོ་བྲང་རང་ནང་བཅར་བྱས་བཅར་འདྲི་ཞུས་པ་དེ་འདྲ་འདུག་རྣམ་པ་ཚོ་ལ་གོ་སྐབས་དེ་ག་འདྲས་སེ་རག་གནང་བ་ཡིན་ན་དེའི་ཐོག་ལ་ངོ་སྤྲོད་ཞིག་གནང་ན། འདི་དེ་འདྲས་ཟིན་དང་པོ་རང་ནས་ང་ཚོ་གློག་བརྙན་འདི་གི་འཆར་གཞི་འདི་བཟོ་དུས་དེ་སྐུ་སྒེར་ཡིག་ཚང་ང་ཚོ་སྙན་ཞུ་ཅིག་ཕུལ་བ་ཡིན། ང་ཚོ་གློག་བརྙན་དེ་འདྲ་ཅིག་བཟོ་ཡག་འཆར་གཞི་ཡོད། ད་བོད་ས་ཤོར་རྗེས་ལོ་50འི་སྐབས་དེ་སླེབས་ཡོང་དུས་ད་གློག་བརྙན་དེ་འདྲ་ཅིག་བཟོས་ན་གལ་ཆེན་པོ་མཐོང་གི་འདུག་དེ་ཨ་ནི་སྐུ་མདུན་ལ་ཡ་སྙན་སེང་ཞུས་རྗེས་སྐུ་མདུན་རང་གིས་ད་འདི་ཡག་པོ་འདུག་བཀའ་གནང་ཤག་ཨ་ནི་འདུག་བྱས་རྗེས་ཨ་ནི་ཕ་གིའི་ཕོ་བྲང་བཅར་ཡག་དང་དེ་ཚོ་གང་ག་ལོ་སྐུ་སྒེར་ཡིག་ཚང་བརྒྱུད་བྱས་རྗེས་ང་ཚོ་ལ་གོ་སྐབས་དེ་རག་སོང་། རེད། བསྟན་འཛིན་བསོད་ནམས་ལགས། ད་རུང་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་ང་ཕར་བཅར་ནས་བཅར་འདྲི་བྱ་ཡི་གོ་སྐབས་བྱུང་བ་མ་ཟད། ད་རུང་རྒྱལ་བ་རིན་པོ་ཆེ་ད་ཧྥ་རན་སི་གི་ཕ་རི་སི་ནང་ཕེབས་པ་དང་དེ་བཞིན་དུ་ཨ་མེ་རི་ཀ་ནང་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་ད་རྒྱལ་བ་རིན་པོ་ཆེ་གི་མཛད་འཆར་ཚང་མ་ཁྱོད་རང་ཚོ་པར་རྒྱག་ཡ་གི་གོ་སྐབས་བྱུང་འདུག་བ། ལགས་རེད། བྱུང་སོང་། ད་ལྟ་མར་དེ་འདྲ་དུས་ཚོད་ག་ཚོད་ཅིག་བཏང་དགོས་ཡ་བྱུང་སོང་། ད་འདི་ངས་ད་ཅི་ཞུས་པ་ནང་བཞིན་2008ཀྱི་ལོ་ལ་ང་ཚོ་པར་བརྒྱབ་བྱས་ཟླ་བ་ཕལ་ཆེར་10འི་རིང་ག་པར་བརྒྱབ་ཡིན། ཨ་ནི་པར་བརྒྱབ་དུས་དེ་ག་ཟེར་རེད། ད་ལུང་པ་མང་པོའི་ནང་ལ་པར་བརྒྱབ་དགོས་ཁེལ་སོང་། ད་སྐུ་མདུན་ལྷན་རྒྱས་ཕྱི་རྒྱལ་བཅར་བ་དེ་ཕལ་ཆེར་ཐེངས་མ་གསུམ་ཙམ་ཅིག་ང་ཚོ་འགྲོ་དགོས་ཁེལ་སོང་། ཨ་རི་ལ་ཐེངས་མ་གཅིག་བྱས། ཨ་ནི་དེ་ཧྥ་རན་སི་ལ་ཐེངས་མ་གཅིག་ཨ་ནི་དབྱིན་ཇི་ལུང་པ་དང་འཇར་མ་ནི་ལ་ཐེངས་མ་གཅིག་ཐེངས་མ་གསུམ་ང་ཚོ་ཕྱིན་པ་ཡིན། ལ་ཡིན་འདུག་ཟིན། ལགས་སོ། ཨ་ནི་ད་ག་ནང་བཞིན་བསྟན་འཛིན་བསོད་ནམས་ལགས་ཀྱིས་གཟིགས་མོ་འདིའི་ནང་ལོགས་ལ་ཡ་བོད་ནང་གི་སྐད་གྲགས་ཅན་གྱི་རྩོམ་པ་པོ་འོད་ཟེར་ལགས་ལ་ཡ་བཅར་འདྲི་ཞུས་པའི་གནས་ཚུལ་དེ་འདྲ་འདུག་ད་ག་ནང་བཞིན་ང་ཚོས་འོད་ཟེར་ལགས་ཀྱིས་ད་ལྟ་དྲ་རྒྱ་མཐོང་མི་ཐུབ་པའི་བོད་ཟེར་ཡ་ནང་ལ་གནས་ཚུལ་མཐོང་ཡ་བྱས་པ་ཡིན་ན། འོད་ཟེར་ལགས་དང་ཝང་ལི་ཞུང་ལགས་ཁོ་རང་གཉིས་ཀ་གིས་གློག་བརྙན་འདི་ད་རེས་རྒྱལ་སྤྱིའི་དུས་སྟོན་ནང་ཞུགས་པའི་སྐོར་ལ་གནས་ཚུལ་ལ་དོ་སྣང་མང་པོ་གནང་བྱས་རྩོམ་བྲིས་གནང་ཤག་ལ་ནི། ཁོ་རང་གཉིས་ཀས་ཁོ་རང་གཉིས་གློག་བརྙན་འདིའི་ནང་ལ་ཡང་དངོས་སུ་མཉམ་ཞུགས་ཅིག་གནང་བྱས་བསྟན་འཛིན་བསོད་ནམས་ལགས་ཀྱི་དྲི་བ་དེ་ཚོ་ལ་ཡང་ལན་འདེབས་གནང་ཡ་འདི་འདྲའི་གི་གོ་སྐབས་རག་པ་དེ་ཞེ་དྲག་གཟི་བརྗིད་ཡིན་ཟེར་བྱས་འགྲེལ་བཤད་བསྐྱོན་ཤག་ཨ་ནི་འོད་ཟེར་ལགས་ཀྱི་བཅར་འདྲི་དེ་ཚོ་ཕ་གིའི་པེ་ཅིན་ལ་ཕེབས་བྱས་གནང་བ་ཡིན་ན། ལགས་ཡིན། ང་གཉིས་པེ་ཅིང་ལ་ཕྱིན། འོད་ཟེར་ལགས་དང་ཝང་ལི་ཞང་ཁོང་རྣམ་གཉིས་ཆ་ལ་ཕ་གིར་ཐུག་ཉི་མ་གསུམ་ཞིག་ང་ཚོ་མཉམ་དུ་འདུག་ས་ཡར་མར་བཀའ་མོལ་གནང་བྱས་བསྡད་ཡ་གོ་སྐབས་རག་སོང་། ཨ་ནི་དེ་ང་ར་བྱས་ན་རྦད་འོད་ཟེར་ལགས་འདུག་ས་དངོས་སུ་མཇལ་ཐུབ་པ་དེ་དངོས་གནས་དཔེ་དགའ་པོ་བྱུང་། ག་རེ་ཟེར་ན་ད་འོད་ཟེར་ལགས་ང་ཚོ་གང་ག་ལོ་དེ་བཙན་བྱོལ་ནང་བཞུགས་མཁན་གང་ག་ལོ་མཁྱེན་གྱི་ཡོད་རེད། ཁོ་རང་རྦད་ད་བློ་ཁོག་ཆེན་པོའི་ཐོག་ནས་བོད་དོན་ཐོག་ལ་ཁོ་རང་དཀའ་ལས་སྐྱོན་གྱི་ཡོད་རེད། དེ་ཙང་ཁོ་རང་འདུག་ས་མཇལ་ཡག་གི་གོ་སྐབས་རག་དུས་ང་ཡིན་ན་དཔེ་དགའ་པོ་བྱུང་།